དགོས་འདོད་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། དགོས་འདོད་ཁྱེད་ལས་ལྷག་པ་ཚེ་འདི་ན་སུ་གང་མེད། ཁྱེད་ཀྱི་བྱམས་སྐྱོང་འོག་ལ་འཚར་བའི་བུ་ཕྲུག་ཞིག་ནས། ཁྱེད་ལ་ཡིད་སེམས་གུས་ཕྱག་ཕུལ་ནས་ང་ཚོ་ ཚགས་པར་གཟིགས་ཡོད་ན་སྔོན་མ་ནཱ་རོ་ཅིག་ཚགས་པར་བཙོང་གི་ཡོད་ཨ། ཚགས་པར་གཟིགས་ཡོད་ན་ཚགས་པར་དེ། अखबार यहाँ पर पहुँच गया ना? हाँ जी। मैं वीडियो में डाल देगा, अच्छा? अच्छा। कोई अखबार लेना है तो फिर यहाँ आ जाएगा ना? हाँ जी, हाँ जी। बस यही है, यही तीन अखबार है? इंग्लिश का भी है। इंग्लिश का भी है, अच्छा जी। अभी आने वाला है। अच्छा जी। ནཱ་རོ་ཅིག་གི་དེ་མ་ཨོམ་ས་ག་སྔོན་ཆུ་འགྲོ་ས་ཞུ་ཨ། དེ་མ་ཡོང་གི་རོ་ཨ། དེ་ལ་སུག་ཏི་གི་སུབ་ཡག་པོ་ཞུ་ཞུ་རག་གི་རེད། ཏིས་ཁ་ཚ་བོ་ཡོད་རེད་ད། ཡང་སུ་ཡོན་ཆོད་མེད་ན། འདི་ནི་མར་འགྲོ་ན། ཨོམ་ས་ཁང་དང་འདི་གའི་རོ། ཨ་ནི་དབུས་གཙང་མགྲོན་ཁང་བྱས། ཨ་ནི་འདི་སྒང་དེ་ལ་གཙང་པ་ཁང་ཚན་གྱི་ཞབས་བརྟན་ཁང་བྱས། སྨྱུང་གནས་ལྷ་ཁང་བྱས་འདི་གའི་ཆ་ཚང་ཡོད་རེད། ཨ་ནི་འདི། དེ་མར་མ་འགྲོ་བྱས་ར་འདི་སྐྱོག་ན་རོ། ཨ་ནི་དེ་ལ་ཚགས་པར་བཙོང་གོ། ཨ་ཆེ་ཆེ། ད་རིང་རྡ་སྟེང་བོད་ཁྱིམ་ལ། མགྱོགས་ལམ་དེ་ནས་འགྲོ་ཡི་རྡོ་རུ་གུ་རུ་ནས། ཡག་ལས་ཀ་བྱེད་ར། འདི་ནས་ཡར་འགྲོ་ན་ཡང་དུས་ཚོད་མགྱོགས་ལིག་ར། རྡོ་རུ་གུ་རུ་དེ་སྔོན་མ་དང་མ་འདྲ་འགྱུར་བ་ད་ཐེབས་ཡོད་ད། དུས་ཚོད་ལ་དཔག་པའི་འགྱུར་བ་ཐེབས་འགྲོ་གི་ར། ས་ཆ་དེ་གའི་དམིགས་བསལ་ཆུ་པའིབ་དེ་ཚོའི་གི་འགྲོ་ཕྱོགས་དེ་དཀའ་ལས་ཁག་བཟོ་རྒྱུ་འགྲོ་ཤི། ཁ་སང་མ་ང་རང་འགྲོ་དུས་ད་ག་རང་ཚོར་སོང་ར། ང་དང་ངའི་གྲོགས་མོ་ང་གཉིས་འགྲོ་བསྡད་ཡོད། ད་ལམ་ཁ་དེ་ལ་ར་ད་ང་ཚོའི་གི་དྲན་གསོ་མེ་མོ་རི་ལབ་ར་དཔེ་མང་པོ་ཡོད་རེད། ཨ་ནི་ང་འཛིན་གྲྭ་གསུམ་པ་ནས་12བར་དུ་ར་ཡར་ཞུ་མར་ཞུ། ད་གནམ་གཤིས་ག་འདྲ་མོ་ག་འདྲ་ཡོད་ན་ང་ཚོ་ཚང་མ་ཉིན་མོ་སློབ་གྲྭ་གི་སློབ་ཕྲུག་ཚང་མ་ད་ག་རང་ལ་ཡར་མར་གོམ་པ་རྒྱག་འགྲོ་གི་རེད། ཨ་ནི་མཚམས་མཚམས་ལ་འཛིན་གྲྭ་ཏིས་ཆུ་ཆགས་ར། ཨ་ནི་དེ་མ་གཅིག་པོ་གོམ་པ་རྒྱབ་མྱོང་ཡོད། རྒྱབ་དུས་ཞེ་གི་ཞེ་གི་གོམ་པ་རྒྱབ་རྒྱབ་ནས་འགྲོ་གི་ཡོད་ར། ད་ད་ལྟ་ཡིན་ནའི་བསམ་བློ་བཏང་ར། དེ་དུས་སྐབས་ལ་གནས་སྟངས་ཡག་པོ་རེད་འདུག་འདི་ད། ཨ་ནི་ད་ལྟ་སོ་སོ་གཟུགས་པོ་ཏིས་སྐམ་པོ་དེ་ད་དེ་གའི་ཚང་མ་དེ་ལ་གོམ་པ་རྒྱབ་ཡས་ཀྱི་བཀའ་དྲིན་རེད་བསམ་གི་འདུག་དེ་དུས་སྐབས་ལ་ང་ཚོ་སྤྱི་སྤྱོད་རླངས་འཁོར་ཡོད་མ་རེད། ད་གནས་སྟངས་ཚང་མ་གཅིག་པ་རེད། དེ་དུས་སྐབས་ཀྱི་གནས་སྟངས་དེ་གའི། ཨ་ནི་རྗེས་ལ་གཞུང་ཞབས་ལས་ཀ་བྱེད་དུས་མེག་ལོ་གན་ཇི་ནས་གངས་སྐྱིད་ལ་ལས་ཀ་འགྲོ་དུས་ཡང་ཚང་མ་གོམ་པ་རྒྱག་འགྲོ་གི་རེད། ད་འདི་བྱེད་དུས་ར་མི་ཚེ་ཧྲིལ་པོ་མེག་ལོ་གན་ཇི་ནས་རྡ་སྟེང་བོད་ཁྱིམ་དང་མེག་ལོ་གན་ཇི་ནས་གངས་སྐྱིད་ལ་གོམ་པ་རྒྱབ་རྒྱབ་གཉིས་བཀའ་དྲིན་གྱིས་ད་ད་ལྟ་གཟུགས་པོ་སྐམ་པོ་དེ་དེ་ང་དེ་འདྲའི་ར་བོ་ཆེ་རེ་ཡིན་གྱི་རེད་ཅོ་ང་རང་སེམས་པར་དྲན་གྱི་འདུག་ར། ཨ་ནི་སྤྱིར་བཏང་གི་ང་གོམ་པ་རྒྱག་ཡི་དགའ་བོ་ཡོད། ད་ཆུང་ཆུང་སྒང་ནས་གོམས་གཤིས་ཆགས་ཡིན་ཟེར། ཨ་ནི་དམིགས་བསལ་ང་ཚོ་ཉི་མ་སློབ་གྲྭ་གི་སློབ་ཕྲུག་དེ་གའི་འདི་ལམ་ཁ་མཐོང་གི་ར་ཡ། ཆུང་ཆུང་སྒང་ནས་དྲན་གསོ་མང་པོ་ཡོད་ད། ཨ་ནི་དེ་ལ་ཡོད་ར། ཤིང་སྡོང་འདི་ག་བ་འདུག་ད། ཤིང་སྡོང་དེ་ལ་ཤིང་སྡོང་ཅིག་ཡོད་ད། སྟག་འཛིན་ཐག་པ་ལ་ང་ཚོ་ཨེ་འདྲ་ཕར་མཆོང་ཚུར་མཆོང་བྱེད་ར། ངའི་གྲོགས་མོ་ཡོད་ར། ཆུང་དུས་སྒང་ནས་ངའི་གྲོགས་མོ་ཚེ་རིང་། སྟག་འཛིན་ཐག་པ་ལ་ཕར་ཕྱིན་སོང་ར། ཚུར་སླེབས་སོང་ར། ད་མོ་ཕྱིན་དུས་ས་ལ་ང་ག་ཕྱིན་ཕྱིན་ཐུབ་མ་རེད་བསམ་ང་གཅིག་ཕྱིན་པ། ངའི་ལག་པ་གཅིག་སླེབས་བཞག་དུས་ར། ཊེལ་བོན་ལབ་ར། འདི་བརྡབ་བྱས་བདུན་ཕྲག་གཅིག་ཏག་ཏག་ནད་པ་རུ་ཆགས་ཟིན་ནས་སྨན་རྩིས་ཁང་སྨན་བདུན་ཕྲག་གཅིག་ཟ་ནས་ཡང་ཡག་པོ་དྲག་སོང་ད། I mean, they're slightly present, but they're so injured. Hi, good morning. We're also have to get But the interesting Good morning. Morning. Good morning. Where are you from? I'm from Marquette, Michigan, in the United States. Oh, okay. You came here for some function or? Yeah, we came here on a wonderful journey. Okay. To get His Holiness blessing? What's that? Did you get His Holiness the Dalai Lama's blessing? Yes. Okay, watch out, okay? Beautiful. I think someone should hold the hand. Yeah, because roads are pretty rocky. Oh, བཀྲ་ཤིས་བདེ་ལེགས། པ་ར་ལ་ལམ་ཁ་དེ་འདྲས་ཡོད་ད་ཡ། ཞབས་ཡག་པོ་མེད་ན། སྔོན་མ། ད་ངེད་ཀྱི་སྔོན་མ་ལབ་དུས་ད་ལོ་42་སྐྱེས་ཤེས་འོ་ད། ཆུ་གི་ཆུ་འགྲོ་དེ་གས་པའིབ་དེ་འདྲ་ཆེན་པོ་ཡོད་མ་རེད་བ། ད་པའིབ་དེ་གི་ལམ་ཁ་ག་ལ་ག་ཙམ་ཟ་བསྡད་རྒྱུ་རེད། དེའི་རྐྱེན་པས་ཀྱི་ལམ་ཁ་ཁ་ཤས་ཆུང་ཆུང་རུ་ཚོར་གི་འདུག་ར། མི་འགྲོ་ཕྱོགས་ལ་ཏིས་དཀའ་ངལ་སྤྲད་ཀྱི་འདུག་དེ་ཚོས། ཨོ་དེ་ཤིང་སྡོང་འདིར་ད་གིན་ང་འཁྲུག་ཤག་ཤིང་སྡོང་དེ་ལ་སྟར་ཚོན་ཐག་པ་ཡོད་ར། སྟར་ཚོན་ཐག་པ་དེ་ལ་ང་ཚོས་འདི་བ་བྱས་ནས་སྟར་ཚོན་ཐག་པ་འདི་ནས་ཕར་ལྕང་མདའ་ལིང་མདའ་བྱས་ཚུར་ཡོང་གི་ར། ཨ་ནི་ང་ཚོའི་གི་ངེད་ཀྱི་འཛིན་གཅིག་པ་ཟླ་བ་ཡོད་ར། མཉམ་ལས་ཀྱི་ཟླ་བ་ད་ནམ་རྒྱུན་ནས་འཛིན་ཚང་མ་བྱེད་ཀྱི་རེད། བུ་ཕྲུག་ཚང་མ་བྱེད་ཐུབ་ར། ངའི་གྲོགས་མོ་ཚེ་རིང་ནམ་རྒྱུན་ཞེ་དྲག་བྱེད་ཀྱི་མ་རེད། ཚེ་རིང་ཚུར་སླེབས་ཕར་འགྲོ་སོང་ར། ཚུར་སླེབས་ཐུབ་སོང་ར། ང་དེ་ནས་གཅིག་འགྲོ་ད་མ་གི་བ་དེ་ལ་གཅིག་བརྡབས་སོང་། བདུན་ཕྲག་གཅིག་ཁོ་ར་ཊེལ་བོན་ན་ཡ་བྱོས། འཛིན་གྲྭ་ལ་བསྡད་དུས་དཀའ་ལས་འགྲོ་བྱོས། ཡིན་ནའི་ང་ད་སྨན་རྩིས་ཁང་སྨན་རང་གིས་ཕན། ང་ཅི་ད་ན་ཚ་ཡོད་འདྲ་ཡོད་ན་ད་སྡུག་ཅག་ཞུ་བཞིན་འདྲ་ཡོད་ན་མི་ཤེས་མ་སྨན་རྩིས་ཁང་རང་སྨན་ལ་སྐྱབས་བཅོལ་གྱི་ཡོད། ང་ལ་ཕན་པོ་ཞུ་ཞིག་འདུག་སྨན་རྩིས་ཁང་སྨན་འདི་གས་སྐབས་དང་དུས་ལ་ཏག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 ་དུས་ཚོད་ལ་ག་རེ་ཟ་བ་བྱེད་ན་ར་ཨ་ནི་ཡག་པོ་དཔེ་འདུག་ད་ངེད་ཀྱི་ཆར་དུས་སྐབས་ལ་འདི་ལམ་ཁ་ལ་གནོད་སྐྱོན་བྱེད་མི་འདུག་བསམ་སོང་ར། ཡིན་པ་བྱས་ན་དེ་ཤིང་སྡོང་ཟ་ད། ད་ང་འདི་ལ་དུས་ང་ཟླ་བ་མང་པོ་སླེབས་མ་ད། ཆར་དུས་ཆ་ཚང་འདི་ནི་ཡ་ཡོང་ཡ་ར་མ་སོང་ར། ད་འདི་བ་ནས་འཛུལ་ན་ཡང་འགྲིག་གི་ས་རེད། ད་སྐོར་འགྲོ་ས་འདུག་འོ་འདི། ཤིང་སྡོང་ཟ་ད་ཡིན་ན་སྙིང་རྗེ་ཕྲུག་ཟ། ཚུར་ཁ་ལོ་ནས་ཟ་དོ། ལ་རྒན་གོག་བྱས་རྐང་པ་ཡག་པོ་མེད་ན། ཤིང་སྡོང་འདི་སྡུག་ཅག་ཟ་ཞིག་ཞིམ་པ་ད་སྡུག་ག་རང་བྱུང་མི་འདུག་ཆུ་འགྲོ་འདི་ཞིག་ད། འདི་ད་སྔོན་མ། སྔོན་མ་ནས་ཡོད་ད། ད་ཁ་སྐོམ་ན་ཆུ་འཐུང་ཡས་འདུག་ད་དེ་ལ། སྔོན་མ་བྲག་འདི་བ་ལ། འདི་བ་ལ་བྲག་ཕུག་ཡོད་ཨ། དེ་བྲག་ཕུག་དེ་ལ་ར་ནེ་པ་ལི་སྤོ་ལགས་ཅིག་ཡོད། ཨ་ལུ་དང་། ཨ་ལུ་དམ་དང་ཅིག་བཙོང་གི་ཡོད། ང་ཚོ་ག་ནོ་དེ་ལ་ཟ་གི་ཡོད་མཚམས་མཚམས་ལ། སྙིང་རྗེ་ནེ་པ་ལི་སྤོ་ལགས་རྒན་གོག་ཅིག་ཡོད། མཚམས་མཚམས་ལ། གློ་བ་ཁ་ཟ་འགྲོ་མ་གློ་བ་ཁ་ཟ་གློ་བ་ཁ་ཟ་དང་བཙོང་གི་ཡོད། འདི་བྲག་སྒང་ཅིག་ད། འོ་འདི་ལ་ཡང་མེ་མོ་རི་དཔེ་མང་པོ་རེད་ད། ཡང་འོ་འདི་ང་ཚོའི་གི་གསང་སྤྱོད་འགྲོ་ས་ཡོད་ན་མིན་ན་བྲག་སྒང་འདི། དེ་ནི་མི་འགྲོ་ར་སྒང་ལ། ཨ་ཡི་འཇོག་ཞིག་ད། དེ་ནས་མགྱོགས་ལམ་དེ་ནས་འགྲོ་ན་ད་ད་ལྟའི་བོད་ཁྱིམ་ལམ་སང་སླེབས་ཀྱི་རེད། ཨེ་འདྲ་མཚམས་མཚམས་མོ་ཊ་དེ་གས་མང་པོ་བྱས་དེ་བ་ལ་འགག་བསྡད་ཡོད་ན་ར་གོམ་པ་བརྒྱབ་ན་སྐར་མ་20་སོང་ན་སླེབས་འགྲོ་རེད། ཤ་རྒྱག་འགྲོ་ན་ར་ད། ད་པར་རྒྱག་གི་རྒྱག་གི་ཡང་པར་ར་དེ་གི་དེ་གི་བྱས་ན་འགོར་གི་ར། ང་ཚོའི་དུས་ཚོད་སྐབས་ལ་མོག་སང་ནང་ལོགས་འཛིན་གྲྭ་བདུན་པ་ནས་འཛིན་གྲྭ་10་བར་དུ། དེ་ལ་འཛིན་གྲྭ་གསུམ་པ་ནས་དྲུག་པ་བར་དུ། རྒན་ལགས་རྒན་ལགས་ཐུགས་རྒན་ལགས། ཨ་ལེ། ཨ་མ་ང་རང་ཚོ་རོགས་པ་རྙིང་པ། རྒན་ཁྱིམ་ལགས། ང་ཚོ་རོགས་པ་རྙིང་པར་ད་ལྟ་ངོ་སུམ་རེད། སོ་ན་ད་ནས་ལོ་30་སྔོན་ནས་ར། ཨ་མ་ང་ཚོ་ད་སོ་ན་ད་ནས་སྐབས་ནས་རེད། རེད། ཨོ། རྙིང་པ་རྙིང་ཉག་ད་ང་ཚོ་ད་ཡིན་ནའི་རེད། ང་ཚོ་རྟག་པར་ཐུག་གི་མ་ར། ཐུག་ན་ཡང་བརྩེ་བ་ཡོད་ཙང་ཡང་། ང་གཉིས་གཉིས་འཛིན་གྲྭ་སློབ་གྲྭ་གཅིག་པ་རེད། རེད། ད་རེས་གཞི་ནས་ཧའུ་སི་སློབ་གྲྭ་གཅིག་པ་ཡིན་པ། ང་སྔོན་མ་ལོ་30་སྔོན་ལ། རེད། རེད། སྐུ་ཅག་རེད། སྐུ་ཅག་རེད། རྡ་སྟེང་བོད་ཁྱིམ་ལ་ཕེབས་སོང་ན་ར། དེ་ཤིང་ཏོག་གི་ཚོང་ཁང་ཡོད་ར། ཨ་ནི་འོན་ཏེ་ལ་ཕུ་རུཊ་ས་ལཌ་ཞུས་ན་སྒོར་མོ་20་ལ་དེ་རྒྱགས་ཚད་ཆོད་འདུག་ད་ལྟ་ང་ཚོ་ཐབ་ཚང་ཡོད་ཨ། ཐབ་ཚང་འཁྲིས་ད་ག་རང་ལ་ཡོད། ད་གནམ་གཤིས་ལབ་ན་སྔོན་པོ་ལབ་ན་སྔོ་ཐག་ཆོད་འདུག་ཅིག་གཟིགས་གནང་དང་། སྒོར་མོ་20་ལ་རྒྱགས་ཚད་རག་འདུག་ཞོགས་ཇ་པ་ར་ཊ་འདི་ཀ་མལ་དཱའི་ཟེར་ལ།